བོད་པ་དང་རྒྱ་མི་ཁ་ཁ་ཡིན་པས་སོ། ཡིན་ན་ད་གང་ལྟར་རྒྱ་མི་འདི་ང་རང་ཚོའི་འགོ་ཁྲིད་ཡིན་ཤག་ང་ཚོའི་མི་ཡིན་ཤག་རེད་མ་གཏོགས་ཡང་འདི་དཔེ་སྡུག་ཅག་ཡིན་པ་དེ་ཅིས་ཤེས་ཀྱི་ཡོད་མ་རེད། ད་ལྟ་དེ་ཚོ་ཡང་དེ་གོང་ལ་ང་ཚོ་གྲོང་གསེབ་དེ་དུས་ཙང་ང་ཚོ་ཐོན་ནས་ཆོས་དད་རང་མོས་ཆེད་དུ་ང་ཚོའི་དགོན་པའི་ནང་ང་ཚོའི་དགོན་པ་ཚོའི་ཁྲི་ཁང་དགོན་པ་ཚོའི་དེའི་ནང་ནས་སྐུ་དེ་འདྲ་མང་པོ་འཁྱེར་འགྲོ་གི་རེད་མ། ལྷ་ས་ལ་མ་སྐུ་རྙིང་པ་དེ་འདྲ་སྐུ་གཏོར་རྒྱུ་དེ་འདྲ་དང་དགོན་པ་དེ་གཏོར་ཚར་རེད། དེ་འདྲ་འཁྱེར་དུས་ཙང་ཡང་སེམས་ནང་འདྲ་དྲན་གྱི་འདུག་སྐུ་འཁྱེར་མཁན་མི་དེ་ཚོ་ཨ་དེ་དམ་ཚོགས་ཅིག་ཞུ་གི་ན་བསམ་བསམ་རེད། སེམས་ནང་འདྲ་དྲན་གྱི་འདུག་ད་ཡིན་ན་སྐུ་དེ་ཡག་པོ་ཡིན་ད་ཤེས་དགོས་མ་རེད། སྐུ་དེ་ཡག་པོ་ཡིན་པའི་ཤེས་མ་རེད། ང་ཚོ་དེ་དགོན་པ་གཏོར་སྐུ་དེ་གས་དེ་དགོན་པའི་དེ་དཀྱིལ་ལ་བར་སྐོར་གླིང་སྐོར་བར་སྐོར་བར་སྐོར་བར་སྐོར་བཅས་གཉིས་ཡོད་རེད། ད་རྟེན་གཙོ་རང་བཞུགས་ས་ཅིག་ཡོད་རེད་བ། ཕྱག་སྟོང་གཅིག་ཏུ་བཞུགས་དེའི་གི་ནང་དེ་བར་སྐོར་ཅིག་ཡོད་རེད། བར་སྐོར་དེ་ནང་ལ་ཡ་དཔེ་ཆ་དང་སྐུ་དང་ཚང་མ་དེ་ནང་བླུགས་ཡོད་རེད་ད། འདི་ནང་བླུགས། ཨ་ནི་སྨྱུག་མ་དེ་འདྲ་ཡོད་རེད། ཡི་གེ་བྲིས་སྨྱུག་མ་དེ་འདྲ་ད་དེ་སྔོན་མ་དེ་འདྲ་དགོན་པའི་ནང་ཉར་གི་ཡོད་ཟེར་བ། ད་ང་ཚོ་ཆུང་ཆུང་སྒང་འགྲོ་དུས་ད་སློབ་གྲྭར་འགྲོ་དུས་ད་ཨ་ནི་སྒེའུ་ཁུང་ཅིག་མར་བཏོད་ཡོད་དེ་འདྲ། སྒེའུ་ཁུང་ནས་མར་འཛུལ་དགོས་རེད། མི་དགོས་པ་དེ་སྟོན་པའི་སྐུ་ཆེན་པོ་ཅིག་རེད། སྟོན་པའི་སྐུ་ཆེན་པོ་དེ་སྒང་རྐང་པ་བརྒྱབ་བྱས་མར་བབས་བྱས་ཨ་ནི་མི་དགོས་པར་འགྲོ་དགོས་རེད་ད། དེ་འདྲ་འགྲོ་དུས་ད་དེ་ད་སྤུ་གུ་ལ་ཞེད་སྣང་སྐུལ་དེ་འདྲ་ཟེར་གི་རེད། སྟོན་པ་ལབ་ཤེས་སྐོར་ཡོད་རེད་ད། དེ་ནང་ལ་ཡང་སྟོན་པ་ལབ་ཤེས་སྐོར་ཡོད་རེད་ད་ཟེར་ཞེད་སྣང་སྐུལ་དགོས་རེད། སྤུ་གུ་ལ་ཡང་འདི་ཟེར་བྱས་ད་དུས་ཚོད་རེད།